ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི་ངས་འདི་ཅིག་ལབ་དགོས་བསམས། ག་རེ་ཟ། ངས་ཁ་སང་བི་ཌི་ཡོ། ཨ་ནི་I think like ཆུ་ཚོད། གོལ་ཆུ་ཚོད། Who gave gold watch to me ལབ་ངས་ལབ་འདུག་འོ་འདི་གལ་སྲིད་ངས་འདི་ནང་ལབ་ཡོད་ར། ཨ་ནི་འདི་སུ་གིས་སྤྲད་མེད་ད། གལ་སྲིད་ངས་སབ་སི་ཀ་རའིབ་6K་ཆགས་ན་ཨ་ནི་ང་འདི་ལན་འདི་རྒྱག་གི་ལབ་པ། ད་འདོད་པའི་ཆ་མི་འདུག་6K་ར། ཨ་ནི་6K་ཆགས་ཡ་ལ་ད་སབ་སི་ཀ་རའི་བར་I think ཡ་སབ་སི་ཀ་རའི་བར་40 30 ཡ། 30་ཚར་འགྲོ་ཞིག་དགོས་འདུག་བསམས། ཡ། I think འོ་འདི་གལ་སྲིད་ད་ལྟ་ཁོང་ཚོ་སབ་སི་ཀ་རའིབ་6K་མ་ཆགས་ན་ང་ལབ་ཀྱི་མེད་ལབ་ཡིན་པ། ཨ་ནི་འོ་དེ་རེད། ངེད་ཀྱི་ཁ་གི་ཝོར་ཌི་ཞིག་ཡོད་ར། འོ་དེ་ཡ་ང་ཏག་ཏག་ཡོད་ར་ད་ཡ། ང་ཏག་ཏག་ཡོད་ར་ད། ཐག་རིང་བྱས་ད། འོ་ང་མགྱོགས་པ་མགྱོགས་པ་ཤིན་སོང་སྤྲུལ་ད་ར། ཁ་ཤས་ཀྱི་ལབ་ཡོད། ཁ་ཤས་ཀྱི་ཁ་ལ་ལབ་ཡ། ཀྱེ་ཁྱོད་ར་ཤིན་ནོ་འདི་བི་ཌི་ཡོ་ནང་ལ་སྤིན་ཀྱ་ལབ་ཡོད་ར། ཁྱོད་བི་ཌི་ཡོ་ནང་ལ་ཤིན་འདི་མཐོང་གི་འདུག་མི་འདུག་ཡིན་ནི་ལྟ་དུས་དངོས་གནས་ཁོ་ར་ཐུག་དུས་ར་ཁྱོད་ཆུང་མདོག་ཁ་མཐོང་གི་འདུག་ལབ་ཅང་། ཨ་ཨིས་ཀེ་སྙོམས་པོ་རོ་རེད་ལེ། ཨ་ནི་ང་ད་ལྟ་རེ་ཌི་བྱས་ར། སི། ངའི་གདོང་པ་ལ་འདི་ཚང་མ་བྱུགས་ཡིན་པ། ཁ་ཤས་གདོང་པ་ཡོད་ཕི་རེ་ཤི་མཐོང་གི་འདུག་མིན་ཧ་གོ་མ་སོང་། ལས་ཀ་ནས་སླེབས་ཡིན་ར། So I'm going out. ཨ་ནི་ང་ག་པར་འགྲོ་གི་འདུག་ཨ་ནི་ཁྱེད་རང་ཚོ་ང་མཉམ་དུ་ལ་ཡོང་ན། ཨ་ནི་ཁྱེད་རང་ཚོ་ང་ག་པར་འགྲོ་གི་འདུག་ད་སྟོན་དགོས། སོ་དེ་ལ་ཡིན། ཨ་ནི་ངའི་མཉམ་དུ་ལ་ཡོང་རོགས་གྱིས། གནམ་གཤིས་དཔེ་ཡག་པོ་འདུག་ར། So this is my outfit. So I'm gonna wear, outfit means like, you know, I wear this one like morning when I go to work. ཨ་ནི་ང་ལས་ཀ་འགྲོ་དུས་གྱོན། འདི་སྒང་ལ་ཇེ་ཀེ་ཊི་ཀོཊ་ཅིག་གྱོན་ཡོད་ར། ཀོཊ་ཁ་ཅན་ལ་འདི་སེ་རླུང་བུ་གྲང་མོ་འགྲོ་ཤག་ད་ལྟ་གི་འདི་ཝིག་ཅིག་ར་རླུང་གནམ་གཤིས་འདིར་ཤག་ཨ་ཡ་ངའི་ལག་པ་ན་ས། འདི་ཝིག་ཅིག་ར་གནམ་གཤིས་ཡ་ཡོད་འདི་དུ་གར་ས། གནམ་གཤིས་ཡ་ཡོད་ཀོམ་པི་ལི་ཀེ་ཊི་འདུག་ཡ། གྲང་མོ་སྟོན་གྱི་འདུག་བསམ་ན་ཡང་ཚ་བོ་འགྲོ་ཞིག་འདུག་ཡང་ཚ་བོ་སྟོན་གྱི་བསམ་ན་ཡང་གྲང་མོ་འགྲོ། ཞོགས་ཀས་གྲང་མོ་འགྲོ་ཤག་ཨ་ནི་ཞོགས་ཀས་འདི་ནས་འགྲོ་དུས་ག་དུས་ནས་ཀྱི་ཇེ་ཀེ་ཊི་གྱོན་ནས་འགྲོ་ར། ཨ་ནི་མི་ཁ་ཤས་ངེད་ཀྱི་རིལ་སི་དེ་ཚོ་མང་པོ་བླུག་གོ་ར། ཁ་ཤས་ཀྱིས་ད་ཀོ་མེན་ཊི་ཡག་པོ་རོ་བྲིས་ཤག་ཨ་ནི་ག་དུས་ནས་ཀྱི་ཁྱེད་རང་གི་ཝི་ལོག་ཝེ་ཊི་བྱེད་དེ་ལབ་ནི་ར་ཀོ་མེན་ཊི་གསར་པ་ཅིག་འདུག་ར། ཨ་ནི་ཐེང་ཀིའུ། ངེད་ཀྱི་བརྙན་ཐུང་ལྟ་བ་དེ་ལ་ཚང་མ་ལོ་ལ་བཀའ་དྲིན་ཆེ། ཨ་ནི་ང་ད་ལྟ་འདི་མ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་ངས་འདི་མ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་ང་མཉམ་དུ་ལ་ཕེབས་རོགས་གྱིས། Okay, see you, bye. ཡང་ངེད་ཀྱི་དེ་གནམ་གཤིས་ད་དང་པོ་ངས་དུག་ལོག་བརྗེ་པོ་གྱོན་པ། དུག་ལོག་ཅན་བྱེད་ཁ་ད་ཅི་དཀར་པོ་གྱོན་ད། ཨ་ནི་ད་ཅི་ལས་ཀ་བྱེད་དུས་གྱོན་འགྲོ་ར། ཏིས་ཚོ་རེ་ཇོ་ག་ལ་ན་ཚོ་པོ་འགྲོ་ཕིལ་ཚོ་རེ་ཇོ། ཨོ་འདི་གི་ད་ང་དུག་ལོག་བརྗེ་པོ་གྱོན་ཡིན་ར། གོས་ཐུང་ཏིས་ཀམ་ཕི་ཊི་འགྲོ་གྱོན་པ། ཨ་ནི་གནམ་གཤིས་ཡག་དྲགས། Oh my gosh. ངས་ཨའུཊ་ཕིཊ་ཅིག་བསྟན་པས་ད་རེས། So I'm gonna show outfit. ཡིན་ན་ངས་ཀེམ་ར་ཨེ་འདྲ་བཞག་ཅིག་ཀེམ་ར་ཆག་ཆག་ཉག་བོ་འགྲོ་ཤག་So this is my outfit. It's my Trader's Joy bag, one of the best. ཨ་ནི་ང་ད་འདི་ནས་འོ་ངས་ཁྱེད་ཚོ་ལ་འོ་དེ་ལབ་ས་ཧ་ཟི། ཨ་ནི་ད་ལྟ་ངས་འདི་གང་བརྙན་ཐུང་ཅིག་འདི་བྱས། ང་རེ་ཌི་བྱས་ཚང་མ་བྱས་ཚར་འདི་ར་འགྲོ་ཆོག་ཆོག་འགྲོ་བསྡད་ཡོད་ཡ། ལམ་སང་འགྲོ་ཡ་མི་འདུག་ངས་བསམ་བློ་ཞིག་བཏང་པ་དུག་ལོག་བརྗེ་པོ་བརྒྱབ་བྱས་ན་ཡག་ས་རེད་བསམ། གཟུགས་པོ་ཞིག་བཀྲུས་ཡིན་པ། So that's it. ཨ་ནི་ད་ང་ཐོན་ཆེ་དེ་ཡོད་དེ་ནི་མ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། གནམ་གཤིས་ཅིག་ལྟ་ད་དང་པོ། ད་ལྟ་འདི་ཝིག་གི་གནམ་གཤིས་ཡོད་ར། འདི་ཝིག་གི་གནམ་གཤིས་ད་ཡག་པོ་དཔེ་འདུག་ར། ཨ་ནི་ད་ནེག་སི་ཝིག་ནས་ད་དངོས་གནས་ཁོ་རང་གི་ས་མར་སླེབས་ས་རེད་ད། ཨ་ནི། This is me. ཉི་མ་ལྟ་ལོ། ཏེའོ། ཏེའོ་ལས་བྱ། ཝེ་འདི་འདིར་ལྟ་བ་ཡ། གདོང་པ་འདི་མར་ལྟ་ལོ། གར་ས། གང་ཞིག་ད་གནམ་གཤིས་འཇོག་ས་ཆར་པ་རྒྱག་རོ་ཡིན་ན་ག་རེ་ན། ཤེཊ། ཨ་ལེ་མར་ཤ། ཉི་མ་ཁྲ་དེ་ངས་ཤ་དོ་ཡ། ང་ད་གནམ་གཤིས་ཆར་པ་རྒྱག་རོ་རོ་གནམ་ལྟ་ན་ར་ཆར་པ་རྒྱག་རོ་རོ་ཅིག་ཡོད་རོ་འདུག་ད་ད། འཇོག་སོ་རོ་ཅེ། ངས་དེ་ཨེ་རི་ཡ་དེ་ཁྱིམ་ཐོག་རོ་འབྱོར་ད། ལྗང་ཏིང་འདོ་བྱ། སོ་དེ་རེད། ཨ་ནི་ཁ་ཤས་ངེད་ཀྱི་བརྙན་ཐུང་། ཁ་ཤས་ངས་ག་ལེ་ལབ་ན་བརྙན་ཐུང་། བརྙན་ཐུང་འདི་བྱས། བརྙན་ཐུང་སྒུག་བསྡད་པའི་ལབ་མཁན་མང་པོ་འདུག་ར། ངས་བརྙན་ཐུང་སྒུག་བསྡད་པའི་ལབ་མཁན་མང་པོ་འདུག་བས། ངས་བརྙན་ཐུང་སྒུག་བསྡད་པའི་ལབ་མཁན་མང་པོ་འདུག Thank you. བརྙན་ཐུང་ཅི་ད་ནས་དམིགས་བསལ་བཟོས་ད་གལ་མི་འདུག་ཨ་ནི་ད་ནང་ལ་འགྲོ་ལས་ཀ་འགྲོ་ནང་ལ་འགྲོ་ལས་ཀ་འགྲོ་བྱེད་ར། ཨ་ནི་འདིར་ད་སང་ཉིན་ང་རང་གུང་སེང་ཡིན་པ། སང་ཉིན་ང་རང་གུང་སེང་། ད་རིང་ཐར་སི་ཌེ་རེད། ཨ་ནི་གུང་སེང་མཉམ་དུ་ལ་ཨ་ནི་སང་ཉིན་ད་ངའི་སྤུན་ཀྱག་བུ་མོ་གི་སྙིང་རྗེ་ང་ལ་སྤུ་གུ་ལྟ་རོགས། སྤུ་གུ་ལྟ། སྤུ་གུ་སློབ་གྲྭ་ལེན་ག་འགྲོ། ཨ་ནི་འདི་འདྲ་བྱས་ནས་ཉི་མ་རྫོགས། སོ་ད་རིང་ཡང་ག་ཅི་ལབ་ན་ཨེ་འདྲ་བསམས། སྒང་ལ་ད་ཅི་ཀོཊ་མཐུག་པོ་འདྲ་གྱོན་ར། ཡར་སླེབས་དུས་ང་ལས་ཀ་ནས་སླེབས་དུས་ཚ་བ་འདྲ་ཚིག་མཁན་འདྲ་བྱེད་ས། བསམ་བློ་ཞིག་བཏང་ཡིན་པ། ཡང་ང་ད་ལྟ་ཕྱི་ལོགས་འགྲོ་བྱེད་ན་ར་ཡང་ཚ་བ་ཚིག་བྱེད་ན་ཆོ་མི་འདའ། ཚ་བ་ཚིག་བྱེད་ན་ཡོད་དེར་འདུག་ཡ་དཀའ་ལས་རེད་ད། སོ་འོ་དེ་རེད། ཨ་ནི། ང་ནི་དྲང་པོ་བཤད་ན་ར་ཡ་ཕོན་ནང་ལོགས་ལ་ངས་སི་ཊོ་རེཇ་ཉོ་གི་ཡོད་ད་ར་ཡ། ཨ་ནི་ཉོ་བ་མ་ཚད་ཨ་ནི་འདི་སྒང་ལ་འདི་བྱེད་ཀྱི་ཡོད་ཁ་ས། བི་ཌིའོ་དཔེ་མང་པོ་བསུབ་ཀྱི་ཡོད་ད་ར། ཨ་ནི་མཚམས་མཚམས་ད་ངེད་ཀྱི་བི་ཌིའོ་འདི་སེབ་མ་ཆགས་ར། ཨ་ནི་འདི་བྱེད་ཀྱི་འདུག་ཁ་ས་ངེད་ཀྱི་འདི་བྱེད་བཞག་ཡོད་ག་རེ། བི་ཌིའོ་སེབ་མ་ཆགས་ར། ཨ་ནི་ངའི་ཨེབས་ཁ་ཤས་ཡོད། ཨེབས་འདི་ཅིག་འདི་ལ་སི་ཊོ་རེཇ་ག་རེ་མང་ང་འདི་ཏོ་ལྟ་གི་ཡོད་ར་ཡ། ངོ་འདི་ཚང་མ་བསུབ་བཞག་ཡོད། འདི་བསུབ་ར་ཨ་ནི་བི་ཌིའོ་སེབ་ཆགས་ཀྱི་འདུག་ར། ཨ་བི་ཌིའོ་སེབ་ཚང་མ་ཆགས་ཨ་ནི་ངས་ཡུ་ཊུབ་བླུགས་ཚར་ར། ངས་ཡང་འདི་ཨེབས་བསུབ་སྐྱོ་སྦྱར་འོ་འདི་ཌའུན་ལོཌ་རང་འཇགས་བྱེད་ཀྱི་ཡོད། ཨ་ནི་ལས་ཀ་མེད་ལས་ཀ་དཀོན་མཆོག་གསུམ་དཀའ་ལས་ཤིག་འདི་ད། འདི་ཚུར་ཕྱོགས་དེ་ཉི་མ་ཡོད་ཡག་པོ་འདུག་ར། ཕར་ཕྱོགས་སའིཌ་འདི་ཚང་མ་གྲིབ་ནག་རེད་དོ་འོ་ཆེ། ཉི་མ་འདྲ་ཉི་མ་ཚ་བོ་འདྲ་ཞིག་འདུག་ད་ར། ཡིན་ནའི་ཀྱེ་it's okay། ངེད་ཀྱི་ཉི་མ་ཚང་མ་ཚང་མ་ཡ། ད་རྒྱ་གར་ལ་ནི་ར་པད་ཁོ་ར་ཉི་མ་ཚ་དྲགས་ཉི་མ་མང་དྲགས་ནི་ར་གདོང་པ་འདི་བྱས་བྱས་དེ་ལ་ན་རྐང་ཚོ་ཉི་མ་སྟོན་བྱ། ཉི་མ་ཚིག་ད་ལས་བྱ་ཡ། ཉི་མ་ཚིག་ད་ལས་བྱ། འོ་འདི་རེད། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་བཟོས་བྱེད་དགོས། ཨ་ནི་ཚང་མ་ལ་སྐད་ཆ་མང་པོ་མེད་པ་བྱས་བི་ཌིའོ་རིང་པོ་ཆགས་འགྲོ་གི་ད། ཨ་ནི་ངའི་མཉམ་དུ་ལ་ཕེབས་རོགས་གྱིས། ཕེབས་རོགས་གྱིས་ལབ་ན་ང་མཉམ་དུ་ཡོང་ལབ་མ་ད། ང་མཉམ་དུ་ལ་ངེད་ཀྱི་བརྙན་ཐུང་མཉམ་དུ་ལ་ཡོང་རོགས་གྱིས་བཅུག་མཐའ་མ་ད་ག་ལྟ་རོགས་གྱིས་ལབ་ཡིན་ད། ཡ་ཡ་ཚང་མ་ལ་ཨ་ནི་ངའི་ཨའུཊ་ཕིཊ་ག་འདྲ་འདུག་ཅིག་གསུངས་དང་། ཨ་ནི་ཁྱེད་རང་གི་ཊིན་ཨེཇ་འདྲ་བོ་ཅིག་གྱོན་གྱི་འདུག་ལབ་ན་ནི་ཨ་ནི་ང་ལ་མ་ལབ་རོགས་གྱིས། འོ་དེ་ཅིག་ཞུ་དགོས་བསམ་སོང་། ཨ་ནི་ངའི་སྣ་ཁུག་དེ་འདི་སྒང་ལ་ཡོད་ཆིབ་ཅིག་བྱུང་ཡིན་པ། སྣ་ཁུག་དེ་རིང་པོ་མཐོང་གི་འདུག་གས། ངའི་མིག་ཤེལ་དེ་ད་རེས་མིག་ཤེལ་གཞན་པ་གྱོན་ཡིན་པ། ཉི་མ་རྟག་པར་ཡང་མིག་ཤེལ་ཀྲབ་ཀྲབ་ར་ཀྲ་རོ་དུ་གྱོན་ར་ཡ། གཅིག་འདྲ་བོ་ཞིག་མཐོང་ཡ་ཅོ། ང་ད་རེས་ཉི་མ་ང་རང་མིག་ཤེལ་རྙིང་པ་དེ་གྱོན་ཡིན་པ། འདི་མིག་ཤེལ་དེ་ཡང་ང་ལེན་པོ་འགྲོ་ཅོ། འདུག་གས་མི་འདུག་གས། གསུངས་དང་། མཛེས་མདོག་རོགས་ཅོ། ཡ་ཡ་མཇལ་ཡོང་། ཀོ་སི་ཀོ་གི་ལམ་ཁ་རེད། ཀོ་སི་ཀོ། ཀོ་སི་ཀོ་ལམ་ཁ་རེད་དེ། ད་ཡང་ཧ་གོ་ས་ཡོད་ད། ལམ་ཁ་ཕྱེད་ཀ་སླེབས་ར། ད་འདི་ད་གོ་འགྲོ་ཡ་མི་གོ་ཚུལ་ཡིན་ཟེར། ཅོག་ཙོ་ད་ཀོ་སི་ཀོ་ལམ་ཁ་སླེབས་ར་ག་དུས་ནི་རླུང་པོ་ནི་རྒྱག་ངས་ལ་ས་ཡ་ཇ་ཀེཊ་གྱོན་བྱས་ད་ཅི་ཚ་བ་ཚིག་ངེས་འགྲོ་ཆེ་ས། ད་ཡང་གྲང་དེ་ངས་འགྲོ་རེ་ཤི། རླུང་པོ་དེ། This bitch. ད་ཇུ་ད་རོ་ཏག་ལེན་པ་ད་ར། ད་ངའི་ནང་ལ་བག་ལེབ་བཟོས་བཟོས་ཡོད་ད་ར། ཡིན་ན་ང་འདི་ག་ཅི་ལབ་ན་བསམ་ཚོ་ཨེ་མར་ཇེན་སི་ལས་ཁོ་ཡོད་ལབ་ན། ད་ང་ད་ལྟ་ཁ་སང་ངེད་ཀྱི་ཟླ་བ་འདི་ལ་ང་ཅི་ཀེན་ཉོས་ར་མ་ཟ། ད་ཅི་ལ་ངས་ང་ཉོས་ཅི་ཀེན་ཉོས་ཅི། One, party wings. Two. འདི་ན་མོག་མོག་དང་འདི་བཟོས་ལ་ཉོ་གི་ཡོད། ཀི་མ། དེ། Ground beef. And this one also every month. སོ་སེཇ་ར་འདི་ཉོས་པ། This one sausage. འདི་ཉོ་གི་ཡོད་དེ། ཅི་ཀེན། འདི་ཡང་ངའི་ཅི་ཀེན་ངའི་བུ་ལ། ངའི་བུ་སྙིང་རྗེ་འདི་ཡང་དགའ་གི། This one is good. What we wanna buy? We buy apple. Oh. We're gonna buy corn. Avocado. Avocado, let's find. Kiwi. Kiwi. Plum. Plum. We gonna buy orange. See, ད་རེས་ orange ཡག་པོ་འདུག་བ་ན་ན་ཉོ་ར། འདི་རང་ཉོ། མ་ར་འདི་རེད། གར་ས་ང་ཚོ་གི་ཆུ་ཌྲིང་སི་དང་ཡོ། ཨ་ནི་བྷི་རེག་ཕ་སི་ག་ཅི་དེ། ཨ་ནི་ལོག་ཀ་ལོག་ཀ་ལོག་ཀ་ཡོད་རེད་ད་ར། ད་ང་ཚོ་ད་པི་ནཊ་སའིཌ་ལ་སླེབས་ཡོད། སོ་འདི་ཉོ་གི་ཡོད། འདི་ལ་གོ་མ་ཟེར་དོ། Yeah. See? Bye. I'm gonna buy this one. But I can't see. Oh, it's here. Oil, I used to buy this one. Oil. This one. I'll buy this one. This yogurt. Protein. 15 gram protein ཡོད་ད། སྒོ་ང་འདི་མ་ཞིག་མི་འདུག་དེ་ལ་འཇོག་ཡོད། སྒོ་ང་འདི་མ་ཞིག་མི་འདུག་དེ་མ་ཞིག་མི་འདུག་ང་ཚོ་སལ་མོན་ཉོས་པ། སལ་མོན། སལ་མོན་འདི་ཡང་ག་ལ་ན་མཚམས་མཚམས་ཡག་པོ་ཡོད། ཡོད། ང་ཚོ་འདི་wild fish. This one we bought. ར། མི་ཚང་མ་ཧྥི་རི་ཅིག་ཡོད་རོ་རེད། མི་ཚང་མ་ཧྥི་རི་ཅིག་ཡོད་རོ་རེད་ས་འདི། ཤིང་ཏོག་དང་། ཧྥི་རི་ལ་ཅིག་ཡོད་རོ་ད་མར་ད་ཡ་ཧ་བོ་ཡ། ངེད་ཀྱི་མཇུག་ལ་བིལ་ཡོད། བིལ་འདི་སྟོན་འོ་ལོ། ལ་སི་ལ་ག་ཚོད་ཆགས་ཀྱི་ཡོད་མེད། ད་ག་ཅི་ལབ་ན་ང་ཚོ་གི་every month ལ་ཉོ་གོ་ར་གོ་ཡོད་པ་ར་ཟ་ཡ་ད་དེ། རྟག་པར་ཉི་མ་རྟག་པར་ཉོ་ག་འགྲོ་ཐུབ་མ་ར་འདི་ཉོ་གི་ཡོད། ནའོ་ག་རེ་ལབ་ན་ང་ཚོ་གི་འོ་མ་སེག་ཤན། མིལཀ་སེག་ཤན་རེད། སྨན་གྱི་སེག་ཤན། ང་འདི་ཟ་གི་ཡོད་བསམས། I used to have this one. དེ། ཀོ་རི་ཡན་ག་ཅི་སི་ཀིན་ཀེར་ག་ཅི་སླེབས་འདུག་ད། ད་ལའིན་ལ་བསྡད་བསྡད་ཡོད། ལའིན་ལ་བསྡད་བསྡད་ཡོད། ཅ་ལག་ཉོས་ར། ད་མི་ག་འདྲ་མང་པོ་འདུག Oh my god. ཚང་མ་ཧྥི་རི་ལ་བསྒྲིགས་ཡོད་འགྲོ་འགྲོ་སྐོར་ད། ཁོ་རང་མི་ག་འདྲ་བསྡད་ཤི་དེ། See? So we almost done. Then ང་ཚོ་གི་སྒོར་མོ་ག་ཚོད་འགྲོ་འདུག་ར་ནི་ངས་སྟོན་གོ། ཟླ་བ་གཅིག་གི་ཅིག་རེ་ཤན། ཟླ་བ་གཅིག་གི་རེ་ཤན་རེད། ད་མི་དེ་ཚོ་ལྟ་ད། བིལ་ག་ཚོད་སླེབས་ཡོད་ཐིག་བིལ་ག་ཚོད་སླེབས་ཡོད་ཐིག་ལྟ་ད། བིལ་ཨེ་འདྲ་རིང་པོ། ད། ཧ་ལ། ད།